ཆེ་ངའི་ས་གནས་ཀྱི་གྲོང་གསེབ་དེ་གི་ད་ལྷ་ས་དེ་ནས་མ་གཏོགས་གཟིགས་ཀྱི་མ་རེད། ད་ལྷ་ས་ཅིག་གཟིགས་ན་ས་སྙིང་རྗེ། ཨ་ནི་ངའི་རྟ་དེ་ཁ་ཕར་བསྒྱུར་བྱས། ལྷ་ས་ཕར་ཁ་གཏད་བྱས། ཨ་ནི་སྨོན་ལམ་རྒྱབ་ཟེར་བྱས། ལྷ་སའི་ལྷོ་རྒྱུད་ཀྱི་རྩ་སྒོ་དེ་ཕར་བརྒལ་ནས་ཨ་ནི་ལས་སྒང་ལ་ཡར་འདུག་སླེབས་པའི་ཁ་ཐུག་ལ་ཡང་ད་དཔེ་རྒྱ་མིའི་བཙན་དབང་ནས་ཐར་སོང་བསམ་པ་ཅིག་ཡང་དགའ་སྣང་རུ་ཅིག་བྱུང་། རྒྱ་མི་གུང་ཁྲན་གྱིས་ཅིག་བོད་ནག་བསུབ་བཏང་ཡག་རེ་བ་བརྒྱབ་པ་རེད་དེ་ཁོ་ཐུབ་ཡོད་མ་རེད། 1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་པའི་སྐབས་ཆིབས་ལ་ཆིབས་པའི་དྲན་གསོར་ད་རིང་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་67པའི་དེ་གའི་ནས་གོམ་བགྲོད་སྐབས་སུ་ཆིབས་རྟ་གསུམ་གྲ་སྒྲིག་ཞུས་ཡོད་པ་རེད་འདུག། སྐུ་མདུན་བོད་ནས་ཆིབས་བསྒྱུར་གནང་བའི་སྐབས་སུ་ལ་ཡང་ག་འདྲས་ཕེབས་ཡོད་མེད་དེ་ངོ་སྤྲོད་བྱས་ཐོག་ལ་ཨ་ནི་ང་ཚོ་འཕྲེད་དར་ཨ་ནི་འདུག་ལོ་རྒྱུས་ཐོག་འཕྲེད་དར་ཆ་ཚང་ང་ཚོ་བཟོ་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ཕྱི་ལོགས་ཀྱི་མི་མང་ལ་ངོ་སྤྲོད་བྱེད་ཡ། ཨ་ནི་སྐུ་མདུན་འདི་འདྲ་བྱས་ནས་ཆིབས་བསྒྱུར་གནང་ཡོད་པ་འདི་ཚོ་ངོ་སྤྲོད་བྱེད་ཡ་ཆེད་དུ་ལ་ཨ་ནི་ད་རེས་ང་ཚོ་རྟའུ་ཚོགས་པ་ལ་འབོད་སྐུལ་ཞུས་ནས་འདུག་གྲ་སྒྲིག་གནང་བ་ཞིག་ཡིན། ཡང་ད་རིང་གི་གོམ་བགྲོད་ནང་ལ་དམིགས་བསལ་དུ་བོད་པ་ལོ་ན་རྒན་པ་འཁར་རྒྱུག་འཁྱེར་མཁན་རེད། ཨ་མ་སྤུ་གུ་འཁྱེར་མཁན་རེད། དེ་བཞིན་གྱི་གཞོན་སྐྱེས་མང་པོ་ཞིག་གིས་མཉམ་ཞུགས་གནང་བའི་ཁྲོད་དམིགས་བསལ་གྱི་བོད་པ་ལོ་ན་རྒན་པ་མང་པོ་ཞིག་གིས་བོད་པའི་གཞོན་སྐྱེས་རྣམས་ནས་ད་བོད་ཀྱི་འཐབ་རྩོད་ནང་ལ་འགན་འཁྱེར་དགོས་པའི་དུས་ཚོད་ཞིག་ལ་སླེབས་ཡོད་པ་གསུང་མཁན་མང་པོ་བྱུང་སོང་། ང་ཚོ་བཙན་བྱོལ་ལ་འཁྱར་ནས་ད་ཕལ་ཆེར་ང་ཚོ་ང་འདྲ་བ་ཡིན་ན་མི་རབས་གཉིས་པ་རེད་བཙན་བྱོལ་ལ་ནི། ད་ངེད་ཀྱི་བཀའ་ཟུར་ད་ང་རང་ཚོ་མི་རབས་བྱས་ན་མི་རབས་བཞི་པ་འདྲ་བོ་ཅིག་ལ་སླེབས་བསྡད་ཡོད་རེད། དེ་ཚོ་གཞོན་སྐྱེས་ཚོ་ལ་ད་ང་རང་ཚོའི་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་ནང་བཞིན་རེད། སོ་སོ་གི་ཆོས་སོ་སོ་གི་རིག་གཞུང་སོ་སོ་གི་སྐད་ཡིག་དེ་དཔེ་མི་སྲིད་ཀྱི་ད་དང་དུ་བླངས་ནས་ཀྱི་བརྩི་བཀུར་བྱེད་དགོས་ཡ་ད་དང་དོ་སྣང་བྱེད་དགོས་ཡ་སྦྱང་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག། ཨ་ནི་གཞོན་སྐྱེས་ཚང་མ་ལ་སྐུ་མཁྱེན་སྐུ་མཁྱེན། ཁྱེད་ཚོ་ཚང་མ་གིས་ང་ཚོ་གི་རིག་གཞུང་བདག་པོ་ཡག་པོ་རྒྱག་རོགས་བྱེད། སྐད་ཡིག་དེ་བདག་པོ་ཡག་པོ་རྒྱག་རོགས་བྱེད་ཟེར། ང་རང་ཚོ་མི་ཐོག་ཁང་པ་ད་ཚེ་པོ་རྒྱབ་འགྲོ་བ་རེད། མི་ཚེ་ཚེ་པོ་རྒྱབ་འགྲོ་བ་ཅི་ན་ད་གཞོན་པ་ལ་རྩིས་ལེན་དགོས་ཡ་ཅིག་ད་མདང་དེ་རིང་རྒྱལ་བ་ཐམས་ཅད་མཁྱེན་པའི་གཞོན་པ་ལ་སློབ་སྦྱོང་ཡོད་མཁན་རེད། ཤེས་བྱ་ཡོད་མཁན་རེད། བློ་སོག་པོ་ལ་ལྐོག་ཏུ་བོད་སྤྱི་པའི་དོན་ལ་རང་ཁོ་འགན་ལེན་བྱ་རུ་མི་ལ། འཁུར་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ཡ། སླེ་སྤོ་ལོ་ཐང་དུ་མཛད་སྒོ་ཚུགས་པའི་སྐུ་མགྲོན་རྣམས་ཀྱིས་བཀའ་སློབ་གནང་བའི་སྐབས་དམིགས་བསལ་དུ། ལ་དྭགས་དགོན་ཆེན་ལྷན་ཚོགས་ཀྱི་དབུ་གཞོན་དགེ་བཤེས་བློ་བཟང་བཀྲ་ཤིས་ལགས་ཀྱིས་དུས་རྒྱུན་དུ་བོད་པ་རྣམས་ཀྱིས་ཏི་པད་ཀྱི་ཨ་ཛཱ་དི་བྷ་རད་ཀ་སུ་རཀ་ཤ་ཞེས་རྒྱ་གར་ལ་སྲུང་སྐྱོབ་དགོས་པ་ཡིན་ན་བོད་ལ་རང་དབང་དགོས་ཟེར་བའི་ནི་བོད་པ་རྣམས་ཀྱིས་འབོད་སྒྲ་སྒྲོག་པ་དེ་དམིགས་བསལ་གྱིས་བོད་ཀྱི་རང་དབང་དེ་རྒྱ་གར་གྱི་སྲུང་སྐྱོབ་གཅིག་པོ་ཅིག་མིན་པ། གལ་སྲིད་ནང་པ་སངས་རྒྱས་པའི་ཆོས་དེ་བདེན་པ་སྲུང་དགོས་ཡོད་ན་བོད་ལ་རང་དབང་དགོས་ཀྱི་ཡོད་པ་གསུངས་གནང་སོང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཐུན་མོང་བ་ཡོངས་སུ་རྫོགས་པ་དེ་ལ་སུ་རཀ་ཤ། དངོས་གནས་དྲང་གནས་ང་རང་ཚོ་ལ་དཔེ་ཁྱོན་ནས་གྲ་མ་ཉམས་པ་འཛམ་བུ་ནི་ད་ས་ཡ་གོ་ལ་དེ་ལ་གནས་དགོས་ཀྱི་ཡོད་ན། འོ་ད་དངོས་གནས་དྲང་གནས་ད་ཏི་པད་ཀྱི་ཨ་ཛཱ་དི་ལ་རག་ལས་ཏེ་ཤག་ཟེར་གྱི་འདུག་སེ་ཞུ་གི་ཡོད། ལ་དྭགས་ས་གནས་རང་ནས་ཡིན་པ་གདན་ས་ཁག་ལ་སློབ་སྦྱོང་གནང་མྱོང་མཁན་གྱི་དགེ་བཤེས་དང་བླ་མ་མང་པོ་ཞིག་ཕེབས་གནང་འདུག། ད་དེ་རིང་འདི་གསུམ་བཅུའི་དུས་དྲན་གྱི་གདུང་སེམས་མཉམ་སྐྱེད་དེ་ཆེད་དུ་རོ། ཨ་ནི་མཉམ་ཞུགས་བྱས་ཏེ་ཨ་ནི་ང་ཚོའི་ཆོས་དང་རིག་གཞུང་མི་རིགས་གང་གི་ཆ་ནས་ཐོག་ནས་བསམ་བློ་བཏང་བ་ཡིན་ན་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ད་ལོ་མང་པོ་ནས་གསུམ་བཅུ་དུས་དྲན་ནང་ལོགས་ལ་མཉམ་ཞུགས་བྱས་མྱོང་རོ། ད་ལྟ་ཡིན་ན་མུ་མཐུད་ནས་དུས་ཚོད་མ་རག་ར་མ་གཏོགས་ཨ་ནི་དཔེ་དེ་དུ་བ་མ་དེ་ར་མ་གཏོགས་ཨ་ནི་གསུམ་བཅུ་དུས་དྲན་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད། དེ་སོང་ཙང་ངེད་ཀྱི་ང་རང་བསམ་ཚུལ་བྱས་པ་ཡིན་ན་ས་གནས་ཀྱི་མི་དེ་ཚོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ལ་ག་ཚོད་ཀྱིས་མཉམ་ཞུགས་གནང་གི་ཡོད། དེའི་ནང་བཞིན་ཨ་ནི་གསུམ་བཅུ་དུས་དྲན་འདི་ལ་མཉམ་ཞུགས་གནང་དགོས་ཀྱི་ཡོད་རེད་དྲན་གྱི་ཡོད་རེད་བ། यही हमारा नारा है। यही हमारा नारा है।